རྣམ་རྒྱལ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཚོས་ཕར་གཏོང་ཚུར་གཏོང་བྱས་པའི་གློག་འཕྲིན་200000་ལྷག་ཝི་ཀི་ལི་གིས་ཕྱི་གྱར་བྱེད་བཞིན་པའི་ནང་གསང་བའི་གནས་ཚུལ་གྱི་སྡེ་ཚན་ཁོངས་ཀྱི་གནས་ཚུལ་ཡང་ཕྱི་གྱར་བྱས་ཡོད་པ་དེ་ཚོའི་ནང་ང་ཚོ་བོད་པའི་གནས་ཚུལ་ལྷག་པར་དུ་རྒྱ་ནག་གཞུང་གི་དབུས་ཆབ་སྲིད་ཚོགས་པའི་ནང་བོད་ཀྱི་གནས་ཚུལ་ཇི་ལྟར་ཆགས་ཡོད་པའི་གནས་ཚུལ་ཡང་ཡོད་པས། དེ་རིང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གནས་ཚུལ་དེ་ཚོའི་ཐོག་ལ་གཟིགས་ཞིབ་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་གནས་ཚུལ་སྤེལ་སྟངས་ཟེར་ནས་རེད། སྤེལ་ལམ་དེ་གཙོ་བོ་རང་གི་དྲ་གནས་wikileaks.org་ཟེར་བ་དེ་ག་བཞག་རྒྱུ་དང་། ཡང་གསར་འགྱུར་ལས་ཁུངས་གཙོ་བོ་ཁག་དང་འབྲེལ་བ་བྱས་བྱས་གནས་ཚུལ་སྤེལ་མཁན་ཝི་ཀི་ལི་གི་ནམ་རྒྱུན་ཅིག་གཞུང་འབྲེལ་ཡིག་ཆ་གསང་བ་བྱས་བྱས་བཞག་སྲོལ་ཡོད་པ་དེ་ཚོ་ཕྱི་གྱར་བྱེད་མཁན་བྱེད་ཀྱི་ཡོད་རེད། ད་རེས་ཁོ་ཚོའི་བྱ་གཞག་གསར་ཤོས་འདིའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་མང་པོ་ཅིག་ཕྱི་གྱར་བྱས་བྱས་འཛམ་གླིང་གི་གཞུང་མང་པོའི་གནས་ཚུལ་ཅིག་ཚང་མས་མཐོང་ཐོས་སུ་སྤེལ་བྱས་ད་ལྟ་ཅིག་རྒྱལ་འབྲེལ་ཁག་ནང་ལ་དངངས་འཚབ་ལངས་ཡོད་ས་རེད། ཝི་ཀི་ལི་གིས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡིག་ཆ་འདི་ག་ཚོད་མང་པོ་ཕྱི་གྱར་བྱས་པ། ཕལ་ཆེར་དང་པོ་སྤྱིར་བཏང་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི། ཡིན་གྱི་རེད། ད་གཅིག་ཡོད་མིན་གསང་བ་ཤོར་ཟེར་དུས་དེ་རྒྱལ་ཁབ་གང་ག་ལོག་གསང་བ་ཤོར་སྲིད་རེད་བ། ལོ་རྒྱུས་སྒང་གནས་ཚུལ་མང་པོ་བྱུང་ཡོད་རེད། ཁ་ཤས་གསང་བ་ཤོར་བའི་རྐྱེན་གྱིས་ཡིན་ན་དམག་འཁྲུག་ཆེན་པོ་འདི་ལངས་རྒྱུ་དང་འདི་འདྲའི་ལོ་རྒྱུས་སྒང་མང་པོ་བྱུང་ཡོད་རེད། ད་ཡིན་ནའི་ད་རིང་འདི་མ་འདྲ་འདི་ག་སོར་ཟེར་ན་ཕལ་ཆེར་གསང་བ་ཤོར་བའི་རྐྱེན་གྱིས་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་མཚམས་ལ་ཡ་གཅིག་གི་དམག་འཁྲུག་ཤོར་ཡ་དང་ཞེ་པོ་ཅིག་འབྲེལ་བ་ཆགས་ཡ་འདི་དེ་གས་ཡོད་ས་མ་རེད། ཡིག་ཆ་དེ་ཚོ་ནང་ད་ཡིན་ནའི་ལས་ཕོན་ཆེན་པོ་དེ་ག་ཤོར་བ་ཕལ་ཆེར་དང་པོ་ཡིན་པ་འདྲ། གཉིས་པ་དེ་ཡིན་ན་ད་གཙོ་བོ་དེ་དེ་རིང་དེ་ཕལ་ཆེར་ད་ང་ཚོ་དེ་སིམ་སི་ག་མང་ཆེ་མཁྱེན་གྱི་ཡོད་ཀྱི་གནས་ཚུལ་དེ་གཙོ་བོ་དེ་ཡིན་ན་ད་དེ་རིང་ཁ་སང་ཡིན་ན་གནས་ཚུལ་ག་རེ་ཡིན་ནའི་ལས་ཅིག་འཕྲིན་གྱི་དྲ་ལམ་དང་དེ་ཚོ་གང་ཅིག་བཏང་དུས་ཙམ་པ་ཡིག་ཆ་ཧ་ལམ་ཅིག་ས་ཡ་1་བྱེད་འགྱོ་འདི་ཨེ་འདོག་པ་ད། ཁ་སང་འདི་ས་ཆ་དེ་ཆུང་ཆུང་ཅིག་ལས་སྒུག་པ་མ་རེད། འདི་སོང་ཙང་ཕལ་ཆེར་ཨི་རག་ནང་དུ་དེ་ཡོད་པའི་ཨ་མི་རི་ཀའི་དམག་མི་ལོ་ཆུང་ཆུང་ལོ་20་གྲངས་བྱེད་འགྱོ་ཅིག་གིས་ད་ཁོ་རང་དམག་མི་ནང་སྐྱིད་པོ་མ་བྱུང་བྱས་འདི་སུ་དེར་བྱས་བྱས་ཡིན་ན་ད་གཞུང་གི་ཡིག་ཆ་མང་པོ་ཞེ་པོ་ཅིག་ཁོ་རས་ཅིག་བྱས་ན་ཧ་གོ་ག་ཡོད་མང་ཉུང་ག་གི་ཚོད་མེད་འདི་ཁྱེད་ཅག་འདི་ཝི་ཀི་ལིག་སི་ཉེ་དེ་ད་དྲ་ལམ་ད་ཅིག་ཨ་མི་རི་ཀ་གཅིག་པོ་མ་རེད། གསང་བ་གནས་ཚུལ་སྟོན་མཁན་གྱི་དྲ་ལམ་ཅིག་ཡོད་རེད། ཁོ་ཚོར་སྤྲད་བྱས་ད་ཁོ་ཚོས་བཏོན་བྱས་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀའི་བདེ་སྲུང་ལྷན་ཁང་གི་ཡིག་ཆ་མང་པོ་ཞིག་གསང་བའི་གནས་ཚུལ་མང་པོ་ཞིག་ཧ་མ་ཟད་ད་དེ་རིང་ཉེ་ཤོས་འདི་ནང་ལོགས་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཡིག་ཆ་ཧ་ལམ་200000་དང་ཕྱེད་ཀ་ཙམ་ཅིག་ད་གསང་བ་ག་ཚོད་རེད་ཕར་ཚུར་ཡི་གེ་བཏང་ཤོར་མཁན་འདི་ཡོད་ས་རེད་པ། ཡིག་ཆ་དེ་ཚོ་ནི་ད་ད་ལྟ་དོ་སྣང་ཞིབ་ཕྲ་བྱས་དང་བྱེད་བཞིན་པ་རེད། རྒྱལ་ཁབ་མང་པོ་ཅིག་སའུ་ཏི་ཨ་རེ་བི་ཡ་གིས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ཐོག་ལ་ཡ་ག་རེ་ལབ་ཡོད་མེད་སོགས་པ་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེས་ག་རེ་བྱས་ཡོད་པའི་སོགས་ལོ་མང་པོ་ཅིག་ཐོན་པའི་ནང་ནས་ང་ཚོ་བོད་པ་ཚོས་དོ་སྣང་བྱེད་ཡག་གི་གནས་ཚུལ་འགའ་ཤས་ཤིག་མི་འདུག་གས། རེད་རེད་རེད། ད་བོད་པ་ཚོས་དོ་སྣང་བྱེད་ཡག་དེ་ཐད་ཀར་དོ་སྣང་བྱེད་ཡག་ལས་དང་པོ་དེ་རྒྱ་ནག་ནང་ལོགས་ཀྱི་གནས་ཚུལ། ད་དེ་ཚོ་ཡང་རྒྱ་ནག་གཞུང་རང་གིས་འདི་གསང་ཕྱིར་བཤད་པ་དེ་མ་རེད། གནས་ཚུལ་དེ་ཚོ་ག་རེ་ཟེར་ན་ད་ཕ་གི་རྒྱ་ནག་ལ་ཡོད་པའི་ཨ་མི་རི་ཀའི་ད་ཅིག་ཕྱི་འབྲེལ་གྱི་མི་སྣ་འདི་ལྷག་པར་དུ་གཞུང་ཚབ་ཁང་ནང་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ད་ཨ་མི་རི་ཀའི་གཞུང་ལ་ཡ་ཚུར་ཡིག་ཆ་བཏང་བྱས་རྒྱ་ནག་གཞུང་གིས་ཅིག་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ང་ཚོའི་མི་བསད་དེ་ཐུག་རྒྱུ་དེ་ཟེར་གྱི་འདུག་ཟེར་ཏེ་དེ་འདྲའི་ཡིག་ཆ་ག་ད་ཨ་མི་རི་ཀའི་གཞུང་བཏང་བཞིན་འགྱོ་དེ་ག་ད་མང་པོ་ཅིག་ག་ད་གསང་བ་ཕྱིར་གྱར་བྱས་དེ་ནས་ཐོན་པ་རེད། དེ་ནས་དམིགས་བསལ་དོ་སྣང་བྱེད་ཡག་ཅིག་དཔེ་ཆ་བཞག་ན་འཕྲིན་གྱི་དྲ་ལམ་ལ་ཡ་དམ་དྲག་བྱས་དེ་སྐོར་ལ་ཡ་འདི་གུ་གུལ་ཟེར་ད་ཉེ་དུས་རང་གུ་གུལ་ཟེར་དེ་གནས་ཚུལ་མང་ག་ཚོད་ཅིག་བཟོ་ཚོང་ལས་ཁང་དེ་རྒྱ་ནག་ནང་བསྡད་མ་བཅུག་བྱས་དཀའ་ངལ་ཞེ་པོ་འཕྲད་པ་རེད། དེ་ཚོ་ད་ཕྱི་ནས་ད་ང་ཚོ་འདི་གའི་མཐོང་ཡོད་རེད། འདི་ག་འདི་སྐབས་དེ་ཡིན་ན་གུ་གུལ་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ནས་མེད་འགྲོ་ཁ་ཤས་ཀྱིས་ཡིན་ན་གུ་གུལ་གྱི་དྲ་ལམ་ནང་འཛུལ་ཡོང་བྱས་ཡིན་ན་ང་རང་ཚོ་བོད་པ་ཁ་ཤས་དང་ཨ་ནི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་ཡ་ད་རྒྱ་ནག་གཞུང་སྐྱོན་བརྗོད་བྱེད་མཁན་དེ་གི་མིའི་མིང་དེ་རྐུ་མ་རྒྱབ་ཤག་ཅེས་སྐབས་དེ་བྱུང་བ་རེད་བ། ད་ད་ལྟའི་གསང་བའི་ཡིག་ཆ་སོགས་རེད། ད་ཡིག་ཆ་དེ་ཚོ་ནང་ལ་ཡ་ཨ་མི་རི་ཀའི་ཕ་གིའི་ཕྱི་འབྲེལ་མི་སྣ་རྒྱ་ནག་ལ་བསྡད་པ་དེ་ཚོ་ཟེར་ཡ་བྱས་པ་ཡིན་ན་གནས་ཚུལ་དེ་ཡིན་ན་ཨ་མི་རི་ཀའི་གཞུང་རྒྱ་ནག་གཞུང་ནང་ལོགས་མི་གཅིག་གིས་ཨ་ནི་ཨ་མི་རི་ཀའི་ད་གང་ལྟར་འབྲེལ་ཡོད་མི་སྣ་ཚོ་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ཆབ་སྲིད་དབུས་ཆབ་སྲིད་རྒྱུན་ལས་ཁང་རང་གི་ལི་ཁྲང་ཁྲུན་ཟེར་མཁན་དེ་ཁོ་རང་གིས་ཨ་ནི་གུ་གུལ་བེད་སྤྱོད་བཏང་པའི་སྐབས་ལ་ཡ་ཁོ་རང་མིང་བརྒྱབ་དུས་ཁོ་རང་སྐྱོན་བརྗོད་བྱེད་ཡ་འདི་གནས་ཚུལ་མཐོང་དུས་ཨ་ནི་འདི་ལ་ཡ་ཚིག་པ་ཟ་བའི་བཟོ་འདྲ་བྱས་བྱས་ཡིན་ན་འདི་ནས་འགོ་བཙུགས་བྱས་ཡིན་ན་ད་གུ་གུལ་དྲ་ལམ་ལ་ཡ་ཁོ་ཚོས་གསང་བའི་ཐོག་ནས་གནས་ཚུལ་རྐུ་མ་རྐུ་ཡ་དང་གུ་གུལ་དྲ་ལམ་ལ་ཡ་གནོན་ཤུགས་སྤྲད་ཡ་དེ་ཚོ་བྱུང་བ་རེད་ཟེར་བྱས་དེ་འདྲས་ཀྱི་གནས་ཚུལ་འདུག་ཨ། ད་ཅིག་འགོ་ཁྲིད་དེ་ཚོའི་གི་སོ་སོའི་ཕྱིའི་རྣམ་པ་འདྲ་བོ་དེ་ཡིན་གཅིག་མིན་གཅིག་ད་གལ་ཆེན་པོ་བྱས་བྱས་སྲུང་སྐྱོབ་བྱེད་ཡ་བྱེད་ཀྱི་ཡོད་པ་སྟོན་གྱི་ཡོད་རེད། ད་འདི་ནས་གནས་ཚུལ་གཅིག་ལ་ཡ་ད་ལྟ་ཡིག་ཆ་དེ་ཚོའི་ནང་ལ་ཨ་མི་རི་ཀའི་མ་རེད། བོད་ཀྱི་གནས་ཚུལ་འདིའི་ཐོག་ལ་རྒྱ་ནག་གི་ཆབ་སྲིད་ཚོགས་པ་གཙོ་བོ་དེ་མི་དགུ་ཡོད་པ་དེའི་ནང་ལོགས་ནས་ཅིག་གནས་ཚུལ་མང་པོ་ཅིག་ཐོག་ལ་འགོ་ཁྲིད་དགུ་པོ་དེ་གས་ཕར་ཚུར་གྲོས་བསྡུར་ཅིག་སྐད་ཆ་བཤད་རེས་དང་དེ་བྱེད་ཀྱི་ཡོད་ནའི་བོད་ཀྱི་གནས་ཚུལ་དེ་ཧུའུ་ཅིན་ཐའོ་རང་གིས་ཐག་གཅོད་བྱེད་ཀྱི་འདུག་ཟེར་ཏེ། དེ་གཅིག་བྱེད་དུས་ག་ཚོད་རེད། ང་ཚོ་ངོས་ནས་བྱས་ན་ གསར་པ་ཞེ་པོ་འདི་མ་རེད་ལས། ཡིན་ནའི་ལས་ད་ཅིག་ཨ་མི་རི་ཀའི་གཞུང་ནང་ལོགས་ལ་ཡང་ཕལ་ཆེར་གནས་ཚུལ་ཕར་ཚུར་འདི་བྱེད་ཙམ་པ་ཁྱད་མཚར་པོ་ཆགས་འདུག་བསམ་འདུག་འདི་ན་གཟིགས་ཡག་བྱས་པ་ཡིན་ན་ད་ཡང་འདི་ཡང་པེ་ཅིང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་གསང་བའི་ཐོག་ནས་ཨ་མི་རི་ཀའི་གཞུང་ལ་ཡང་ཡིག་ཆ་ཕུལ་རྒྱུ་ཅིག་ནང་ལ་ཡང་འཁོད་ཤག་འདི་ནང་ལོགས་གཟིགས་ཡག་བྱས་པ་ཡིན་ན་ད་རྒྱ་ནག་ནང་ལོགས་དེ་རིང་ཁ་སང་གནས་ཚུལ་ཆེ་ག་རེ་ཡིན་པ་ཡིན་ན་ལས་ཐག་གཅོད་བྱེད་ཡག་དེ་ནི་ཨ་ནི་དམར་ཤོག་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ཡོད་པའི་ད་རྒྱུན་ལས་དགུ་ཡོད་རེད་པ། འདི་གའི་དེ་ནང་ལོགས་ལ་ཡང་མཉམ་དུ་ཐུན་མོང་ཐོག་ནས་ཨ་ནི་གནས་ཚུལ་ག་རེ་ཡིན་ནའི་ཐག་གཅོད་བྱེད་ཀྱི་འདུག་འདིའི་ནང་ལོགས་ནས་གནས་ཚུལ་གཅིག་ད་དེ་བོད་དང་སྐྱབས་མགོན་རིན་པོ་ཆེ་གི་གནད་དོན་དེ་ཡིན་ན་ད་ཧུའུ་ཅིན་ཐའོ་མི་གཅིག་རང་གིས་ཟིན་བྱས་བསྡད་བཞག་མི་བྱེད། གནས་ཚུལ་གཞན་པ་གང་ག་ལོག་འགོ་ཁྲིད་ནང་ཁུལ་ལ་ཡང་གོ་བསྡུར་བྱས་བྱས་བྱེད་ཀྱི་འདུག་ད་ཡིན་ནའི་བོད་དང་སྐྱབས་མགོན་རིན་པོ་ཆེ་དེ་ཨ་ནི་ད་ག་ད་ཧུའུ་ཅིན་ཐའོ་རང་འདུག་འདུག་ད་ག་ནང་བཞིན་ཡང་བོད་དང་འབྲེལ་བ་ཐད་ཀར་ཡོད་མཁན་ཅིག་ཡིན་ན་འདི་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ག་ཚོད་རེད། ད་རྒྱ་ནག་ནས་ཨ་མི་རི་ཀའི་གཞུང་ཚུར་བཏང་རྒྱུ་གི་གནས་ཚུལ་དེ་ཚོ་ནང་ལོགས་ལ་ཡང་ག་ཚོད་རེད། རྒྱ་ནག་གཞུང་གིས་ད་སྐུ་སྒེར་ཡིག་ཚང་དང་བོད་གཞུང་དང་བོད་པ་དང་འབྲེལ་བ་ཡོད་པའི་དེ་ཚོའི་ཨ་ནི་འཕྲིན་གྱི་ག་ཚོད་རེད། དེ་ཀམ་པུ་ཊར་གློག་ཀླད་ནང་ལོགས་ལ་ཡང་འཛུལ་བྱས་ཡིན་ན་རྐུ་མ་རྐུ་ཡག་གི་གནས་ཚུལ་དེ་ཚོའི་སྐོར་ལ་ཡིན་ན་ད་ཁོང་ཚོས་ཧ་གོ་བའི་ཨ་མི་རི་ཀའི་གཞུང་གིས་ཧ་གོ་གི་ཡོད་པའི་གནས་ཚུལ་དེ་འདྲའི་མང་པོ་ཅིག་ཁག་ཅིག་འདུག་ད་བོད་དང་ཐད་ཀར་ཡོད་པའི་གནས་ཚུལ་འབྲེལ་བ་ཡོད་པ་དེ་འདྲ་རེ་ཅིག་འདུག་ད་འདི་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ནང་བསྟན་འདི་འདྲ་རེ་མེད་འགྲོ་བསམ་ ཨ་ནི་ཅིག་འདི་ཟེར་མི་འདུག་གས། ཐའེ་ཝན་ལས་བོད་ཀྱི་གནད་དོན་དེ་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཚོར་སྐྱེན་ཆེ་བ་ཡོད་པ་དང་། ཨ་ནི་ཧུའུ་ཅིན་ཐའོ་གིས་ཅིག་རྒྱ་ནག་བོད་ཐོག་ལ་ཡ་སྲིད་ཇུས་མཁྲེགས་བཟུང་འཛིན་ཡ་དེའི་ཐོག་ལ་རྒྱ་ནག་གི་འགོ་ཁྲིད་ཚང་མ་ལོག་གི་ལྟ་བ་མཐུན་གྱི་ཡོད་པ་དང་། རེད་རེད་རེད། ད་དེ་འདྲ་གསུངས་འདུག་ད་ཡིན་ནའི་ལས་ག་ཚོད་རེད། ཚང་མས་མཁྱེན་དགོས་ཡག་གི་གནས་ཚུལ་གཅིག་རེད། ག་རེ་ཟེར་ན་ད་ཡིག་ཆ་འདི་གའི་དེ་ཞེ་པོ་ཅིག་རྒྱ་ནག་གཞུང་གི་ཡིག་ཆ་མ་རེད་ར། རྒྱ་ནག་གཞུང་རང་མངོན་གསལ་ད་དེ་ཕ་གིར་ཡིན་ན་རྒྱ་ནག་ནང་ལོགས་བསྡད་མཁན་ཨ་མི་རི་ཀའི་ད་གཞུང་གི་ལས་བྱེད་པ་དེ་ཚོ་ཡིན་ན་དུ་བ་གནས་ཚུལ་ཕར་འགྲོ་ཚུར་འགྲོ་ད་ཁོང་ཚོ་མི་ཅིག་ཤེས་ཡག་གི་ཆ་རྐྱེན་དེ་ད་ང་ཚོ་ཕྱིར་མི་རེད་དེ་ཞེ་དྲག་ཡག་ག་ཡོད་ཀྱི་རེད་བ། ཁོང་ཚོས་ད་ཕ་གིར་རྒྱ་ནག་ནང་ལོགས་ལ་ཡ་རྒྱ་མི་འདི་ཡིན་ནའི་ག་འདྲ་ད་ག་འདྲ་སུས་བཤད་ཀྱི་ཡོད་ནའི་བཤད་པའི་དེ་ཚོ་ཡིན་ན་ཨ་མི་རི་ཀའི་གཞུང་ལ་ཡ་གསང་བའི་ཐོག་ནས་བཏང་སྐྱོང་དེ་རེད། བྱས་ཙང་ད་ཁོ་100%ཐམ་པ་བདེན་པ་ཡིན་དགོས་ཡ་ཏན་ཏན་གང་ཡང་ཡོད་མ་རེད། ད་དེ་ཚོ་རེད། ཝི་ཀི་ལི་གིས་ཕྱི་གྱར་བྱས་པའི་གནས་ཚུལ་དེ་གས་དེ་ཡིག་ཆ་དེ་གས་དེ་ངོ་མ་བདེན་པ་ཡིན་པ་ཡིན་ན་ད་རྒྱལ་སྲིད་ནང་ལ་ཁྱད་པར་ག་རེ་བཟོས་སྲིད་པ་རེད། ད་དེ་ད་བོད་དང་རྒྱ་ནག་དང་འབྲེལ་བ་ཡོད་པ་དེ་ག་དེའི་ནང་ལོགས་ལ་བལྟས་པ་ཡིན་ན་ད་ཁོ་ཡིག་ཆ་དེ་ཚོ་མང་པོ་ཞེ་པོ་ཅིག་ཙང་འཛམ་བུ་གླིང་ནས་ད་དེ་ག་ཚོད་རེད་ཐེ་ཇུས་ཡོད་པའི་གནས་ཚུལ་མང་པོ་ཞེ་པོ་གཏོང་ད་བོད་དང་རྒྱ་ནག་དེ་ནས་ངས་གནས་ཚུལ་བལྟས་པ་ཡིན་ན་ལྷག་པར་དུ་ད་གུ་གུལ་བཀག་ཡག་དང་ཡང་གཅིག་ཁོ་ཚོས་འཕྲིན་གྱི་དྲ་ལམ་བེད་སྤྱོད་བཏང་རྗེས་ཡང་ཁོ་རང་ཚོའི་གསང་བའི་ལས་ཀ་བྱེད་ཡག་དང་དེ་ཚོ་བལྟས་པ་ཡིན་ན་ག་རེ་མཐོང་སོང་ན་ད་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་ཡིན་ན་འཕྲིན་གྱི་དྲ་ལམ་དེ་ཁོ་རང་ཚོའི་ད་སྲིད་ཇུས་དེ་ཚོ་ལ་ཡ་ཨ་ནི་གནོད་སྐྱོན་བྱས་མི་དགོས་བསམ་སེམས་ཁྲལ་ཞེ་པོ་ཅིག་དང་། ཡང་ཕྱོགས་གཞན་པ་ཅིག་ནས་དེ་བེད་སྤྱོད་བཏང་བྱས་ཡིན་ན་ད་ཁོང་ཚོ་ཅིག་གསང་བའི་གནས་ཚུལ་སྒྲུབ་ཡག་དེ་ཡིན་ན་ལས་ཀ་དེ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་དང་། ཕྱོགས་གཞན་པ་ཅིག་ནས་ཡིན་ན་ད་ལི་ཁྲང་ཁྲུན་གྱིས་ཁོ་རང་མིང་བརྒྱབ་སྐྱོན་བརྗོད་བྱས་པ་མཐོང་བ་དང་ད་ག་ཚོད་བྱས་པ་ཟེར་ད་ཁོ་རང་མི་གཅིག་གི་དེ་ཡིན་གྱི་མ་རེད། ཚོད་དཔག་བྱས་ན་ད་དེ་ནས་ག་རེ་ཐོན་པ་རེད་ཟེར་ན་རྒྱ་ནག་གཞུང་དེ་རིང་ཁ་སང་སྟོབས་ཆེན་པོ་དང་ཞིག་ཞེ་པོ་ཆགས་ཡོད་པ་ཡིན་ནའི་ལས་རྒྱ་ནག་གཞུང་ནང་ལོགས་ལ་ཡ་ད་དུང་དཔོན་པོ་དེ་ཚོའི་ནང་ལོགས་སེམས་ཀྱི་གདེང་ཚོད་མེད་པ་དང་། གང་ལྟར་མིའི་ཨ་ནི་ཅིག་སྐད་ཆ་བཤད་ཡག་ལ་ཡ་ད་གང་ལྟར་ད་དུང་འཇིགས་སྣང་ཞེ་པོ་ཅིག་མིས་སྡུག་ཅག་ལབ་ཀྱི་རེད་ཨ། སྡུག་ཅག་ལབ་ཡིན་ན་ང་ཚོའི་ཅིག་སྲིད་དབང་འདི་ལ་ཡ་སྐྱོན་བྱེད་ཀྱི་བསམ་པའི་བསམ་བློ་དེ་ཡིན་ན་ད་དུང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་ཀྱི་གནད་དོན་སྒང་ལ་ཡ་འདུག་བལྟས་པ་ཡིན་ན་ད་བོད་ཀྱི་གནད་དོན་དེ་ད་ཡག་ག་ཡིན་ནའི་རེད་སྡུག་ག་ཡིན་ནའི་རེད། བོད་པ་ཚོའི་ངོས་ནས་བཤད་པ་ཡིན་ན་ད་གང་ལྟར་དེ་རྒྱ་ནག་ནང་ལོགས་ལ་ཡ་གལ་ཆེན་པོ་ཞེ་པོ་ཆགས་ཡོད་པ་དེ་ཡིན་ན་གསལ་པོ་ཐོན་འདུག་བསམ་འདུག་ཐུགས་རྗེ་ཆེ་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད།